དེ་ཡང་ཟླ་བ་འདིའི་ཕྱི་ཚེས་7་ཉིན་ནས་སྔ་དྲོ་བོད་གཞིས་ཀ་རྩེ་གྲོང་ཁྱེར་དིང་རི་རྫོང་དུ་ས་ཡོམ་གྱི་གོད་ཆག་འོག་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པ་རྣམས་ཀྱི་ཆེད། འདི་ཚེས་9་ཉིན་གྱི་ཞོགས་པ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཕྱི་ནང་བོད་མི་སེར་སྐྱ་མི་མང་ཁྱོན་ཆེ་ཞིག་ལྷན་ཞུགས་ཀྱིས་མཆོད་འབུལ་སྨོན་ལམ་ཚོགས་གནང་སོང་ལ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་དེར། རྐྱེན་ངན་གྲོགས་ཤར་དང་རྐྱེན་ངན་བྱང་ཆུབ་ལམ་ལ་བསྒྱུར་ཐབས་དགོས་པའི་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་གནང་མཛད་སོང་། ཤེས་པ་འདི་ཊེ་ལེ་བི་ཤན་ནང་ལོགས་ལ་མཐོང་སོང་། བོད་ལ་ཡ་ས་ཡོམ་བརྒྱབ་ནས་ཅིག་ཁང་པ་མང་པོ་ཞིག་རལ་ཞིང་། ཅིག་ཐབས་སེམས་སྐྱོ་པོ་རུ་ཞིག་འདུག་ག་རེད། དེ་ཡིན་ནའི་ད་འདི་དེ་ཁོ་རྐྱེན་ངན་བྱུང་ཚར་དེ་ནི་རྐྱེན་ངན་ལས་ངན་ལྡོག་ཏུ་མེད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོས་རྐྱེན་ངན་གྲོགས་ལ་ཤར་ཡ་ཅིག་གི་བསམ་བློ་ཞིག་བཏང་གི་ཡིན་ན་ཡང་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡག་གི་གསུང་ཡག་དེ་རེད། ཁོ་ཡང་ཕན་ཐོགས་ཡོད་རེད། ཨ་ནི་ང་རང་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱི་ད་བོད་གངས་ཅན་གྱི་སྣོད་ཀྱི་རྒུད་པ་འདི་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ནས་འཕགས་པ་སྤྱན་རས་གཟིགས་ཀྱི་དཔེ་དེ་དང་གདུལ་ཞིང་འོ་ད་ཕ་གི་གདུལ་ཞིང་ད་བསྙོན་དུ་མེད་པ་ཅིག་ཆགས་བསྡད་དུས་ཙ་ནས་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་གདུལ་ཞིང་གི་མི་ཚོས་པའི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་སྒོ་ནས་འཕགས་པ་སྤྱན་རས་གཟིགས་ཐུགས་དགྱེས་པ་ཆེན་པོ་ཡོང་ཡག་ཅིག་གི་དེ་ང་རང་ཚང་མ་ལ་སེམས་ཤུགས་སྐྱེ་བ་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་ཡག་ལ་བོད་མི་ཚོས་བྱུང་བའི་གནོད་འཚེའི་འོག་རྐྱེན་ངན་བྱུང་བ་དེ་སེམས་མ་ཞུམ་པར་རྒྱ་མི་ལ་ཁག་དཀྲི་སྐུར་ས་མེད་པར། དེ་ནི་ལས་དབང་གིས་བྱུང་བ་བཞིན་དུ་ང་ཚོས་བོད་མི་གཞིས་བྱེས་ཡོངས་ནས་སྒེར་སེམས་ཡག་པོ་བསྐྱེད་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་སོང་། དེ་འདྲ་ཡིན་དུས་ཙ་ནས་ང་རང་ཚང་མ་ལོ་པའི་སེམས་ཞུམ་ནས་མ་བསྡད་པ། འོ་ད་ཅིག་དགེ་བའི་བློ་ག་ཚོད་ཐུབ་ཐུབ་ཀྱིས་མ་སྐྱེས་པ་སྐྱེས་སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་སེམས་ཤུགས་ཤིག་སྐྱེད། ཨ་ནི་གལ་ཆེ་ཤོས་ང་རང་ཚང་མ་ལོ་ཅིག་དངོས་གནས་དད་པ་དང་དམ་ཚིག་གཡོ་བ་མེད་པ་དེ་འདྲའི་ཅིག་གི་འདུག་ད་ཡག་ཅིག་གི་འདི་གལ་ཆེན་པོ་རེད་ཤག་ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ད་ལྟ་བར་དུ་སེམས་ཤུགས་སྐྱེད་བྱས་བསྡད་པ་ཡིན། ད་དུང་ཡིན་ན་ཡང་ལོ་བརྒྱ་ཕྲག་ལྷག་ཙམ་རིང་ན་ང་སེམས་ཤུགས་སྐྱེད་བྱས་བསྡད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚང་མ་ལོ་སེམས་ཤུགས་སྐྱེད་ནས་ཨ་ནི་དགེ་བའི་བློ་དང་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཡག་པོ་ཅིག་ཉིན་རེ་བཞིན་དུ་བསམ་བློ་བཏང་། རྒྱལ་བ་དགྱེས་པའི་མཆོད་པ་ངོ་མ་རེད། ད་རིང་མཆོད་འབུལ་སྨོན་ལམ་འདིའི་ཐོག་སྦེལ་ཀོབ་བོད་མི་སེར་སྐྱ་མི་མང་དང་གཞིས་ཆགས་དེ་དང་ཐག་ཉེ་འབྲེལ་མཚུངས་ཀྱི་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ནས་བོད་མི་སེར་སྐྱ་མི་མང་དང་གཞན་ཡང་ཕྱི་ནང་དད་ལྡན་པ་ཁག་ཅིག་བཅས་མི་མང་ཁྱོན་ཆེ་ཞིག་ལྷན་ཞུགས་གནང་འདུག་ལ། མི་མང་ཚོས་ཀྱང་བོད་ནང་བྱུང་བའི་གནོད་འཚེ་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གསུང་འདོན་གྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་རྒྱུ་གལ་ཆེན་དོན་ཆེན་མཛད་གནང་སྟེ་མཉམ་ཞུགས་གནང་བ་བཞིན་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ད་འདི་གོང་ས་མཆོག་གི་སྐུ་མདུན་ལ་བཅར་ནས་ནི་ང་ཚོ་གང་ག་སྐྱ་སེར་ཚང་མ་ཡོངས་རྫོགས་དེ་འདུས་ནས་ནི་སྨོན་ལམ་ཞུ་གི་ཡོད། ནི་དེ་ཚོ་ཐུབ་པ་ནད་པ་དེ་ཚོ་དྲག་སྐྱེད་མགྱོགས་པོ་ཡོང་ཡག་དང་ད་ག་ནང་བཞིན་འདས་སུ་ཕྱིན་པ་རྣམས་སུ་ནི་པའི་ཚེ་རབས་ནས་ཚེ་རབས་རྒྱལ་བ་བསྟན་འཛིན་རྒྱ་མཚོའི་ཞབས་འོག་ལ་པའི་ཚུད་ཐུབ་པའི་དེ་འདྲའི་པའི་སྨོན་ལམ་ཞུ་གི་ཡོད། ཚང་མས་གང་གི་སྐྱ་སེར་ཡོངས་རྫོགས་ཀྱིས་དེ་ནི་ཧུར་ཐག་པ་དང་ཐུགས་སྨོན་སྐྱབས་འཇུག་ཡང་ནས་ཡང་དུ་གནང་རོགས་གནང་ཞུ་ཡ་ཡིན། འདི་ང་ཚོའི་བོད་ལ་ད་བོད་རིགས་སྤུན་ཟླ་ཚོ་ལ་གོད་ཆག་ཆེན་པོ་བྱུང་ནས་ས་ཡོམ་གྱི་དེ་གོད་ཆག་བྱུང་བ་འདི་ལ་དེ་དེ་རིང་འདི་ལ་སྐུ་མདུན་གྱི་ཐུགས་སྨོན་དང་ཨ་ནི་སྨོན་ལམ། ཅིག་ཐུགས་སྨོན་སྨོན་ལམ་མི་མང་གི་མ་ཎི་གསོག་སྒྲུབ་གནང་གང་མིན་ཚད་ཀྱི་ཨ་ནི་སྐལ་པ་བཟང་པོ་ཞེ་པོ་ཅིག་བྱེད་ཡ་རག་ཤག་ལ། འོ་དེ་དེའི་གི་ཆེད་དུ་ད་རང་དེ་ལ་སླེབས་ནས་འདི་འདྲའི་སྐྱོ་ཡ་རག་པ་གང་མིན་ཚད་སྐལ་པ་བཟང་པོ་བྱུང་། ལོ་83སླེབས་སོང་། ད་ད་ལྟ་ད་དུང་འདི་འདྲའི་གི་ཨ་ནི་སངས་རྒྱས་ཀྱི་གཟུངས་སྔགས་བཏོན་ནས་འདི་འདྲའི་ཡ་ཞལ་མཇལ་ཡ་དང་གསུང་ཐོས་ཡ་རག་པ་གང་མིན་ཚད་དགའ་པོ་བྱུང་། དེ་ནི་བོད་ཀྱི་ནས་ཀྱི་ཡོད་པས་ད་དེ་འདྲས་ཀྱི་དཀའ་ངལ་འདི་འདྲས་འཕྲད་པ་དེ་ཚོ་ལ་གང་ད་སྡུག་སེམས་མཉམ་སྐྱེད་ཡིན། ད་གང་འགྲུབ་འགྲུབ་སྨོན་ལམ་རྒྱག་གི་ཡིན། ད་རེས་བོད་ལ་ཡང་གཞིས་ལུས་མི་མང་ཚོ་ལ་ཡང་ས་ཡོམ་གྱི་གོད་ཆག་དཔེ་མི་སྲིད་ཚབས་ཆེན་པོ་བྱུང་བ་འདི་བློ་ཕམ་ཚད་ལས་བྱུང་། དེ་འདྲ་སོང་ཙང་ད་རེས་དེ་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་གཞིས་ལུས་མི་མང་གི་ཆེད་དུ་བསྔོ་སྨོན་གསོལ་འདེབས། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡང་ཐུགས་སྨོན་གསོལ་འདེབས་ཀྱི་ཞུ་ཡག་དང་། ཨ་ནི་གཅིག་གི་ཚེ་ལས་འདས་པ་དེ་གའི་སྐྱེ་བ་བག་ཆགས་བཟང་པོ་གཅིག་གི་ལུས་ལ་ཡང་བོད་ལ་ཡང་ཡང་བསྐྱར་ སྐྱེ་གནས་སུ་ལེན་པ་དང་། ཨ་ནི་ཁོང་ཚོ་གཅིག་མེད་ན་ནག་པོའི་ཡུལ་ལ་འགྲོ་དུས་མ་སྨད་བརྒྱ་དང་མཇལ་བ་དང་། དཀོན་པའི་ཡུལ་ལ་འགྲོ་དུས་ཡོན་མཆོད་བརྒྱ་དང་མཇལ་བ། སྐྱེ་བ་ཕུ་ལུས་ཐོབ་པ་དམ་པའི་ཆོས་དང་མཇལ། དབང་པོའི་ཡན་ལག་ཚང་བ་དྲིན་ཅན་ཕ་མའི་དྲིན་ལན་ཁྱེར། བོད་ལྗོངས་དག་པའི་ཞིང་དུ་སྐྱེས་ནས་ཕ་མ་བྱམས་པ་གཅིག་གི་ལུས་ལ་སྐྱེས། མི་བཟང་ལུས་བཟང་གཅིག་གི་ལུས་ལ་སྐྱེ་བའི་སྨོན་ལམ་ཞུ་གི་ཡོད། དེ་མཚུངས་འདི་ཚེས་8་ཉིན་གྱི་ཕྱི་དྲོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་བླ་སྤྱི་དང་བྱེས་སྨད་གཉིས་ཀྱིས་མཚོན་པའི་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་དགེ་བཙུན་དང་བོད་མི་མང་ཚོགས་ནས་བོད་ནང་ས་ཡོམ་གྱི་རྐྱེན་ངན་གོད་ཆག་འོག་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་ཆེད། མཆོད་འབུལ་སྨོན་ལམ་ཚོགས་དང་ཚོགས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།